Let's write ར། Let us write ལབ་ན་ད་ང་ཚོ་བྲིས་དགོས། Add fuel, FUL། ཚིག་འདི་སྤྱིར་བཏང་གི་དོན་དག་ཁོ་རང་ཁེར་རྐྱང་གི་དོན་དག་ཡོད་མ་རེད། ཡིན་ནའི་འདི་ཚིག་གཞན་པ་ཞིག་སྦྱར་བ་ཡིན་ན་དོན་དག་ཡོད་པ་བྱས། To the words given in the brackets. Fuel ལབ་དེ་སྣོན་ཤོག add སྣོན་པ་ར། སུ་ལ་སྣོན་དགོས་རེད། To the words ཚིག་འདི་ཚོ། ག་པར་སྤྲད་བཞག་རེད། Given in brackets. འགུག་ཚིག་ག་ད་འགུག་རྟགས་ནང་ལ་སྤྲད་བཞག་པའི་ཚིག་འདི་ཚོ་ལ་fuel འདི་སྣོན་ཤོག and complete the sentences. དེ་ནས་འདི་སྣོན་ནས་ག་བྱེད་རེད། ཚིག་གྲུབ་འདི་ཚོ་ཨ་ནི་ཆ་ཚང་བ་བྱེད་ཤོག་ར། དོན་དག་དེ་མ་སོང་ཆ་ཚང་བ་ད་དེ་བྱེད། You must be ག་བྱེད་དགོས་རེད། Help ལ་fuel སྣོན། Helpful to your friends. ཁོ་ཚིག་གྲུབ་དེ་མ་སོང་ཆ་ཚང་ཤར་བ། ཁྱོད་ཨ་ནི་ཁྱོད་རང་གྲོགས་པོ་དེ་ཚོ་ལ་དཔེ་ཕན་ཐོགས་ཡོད་ཀྱི་རེད། ཡོད་པ་ངེས་ཅན་རེད་འགྲོ་ལབ་ཡ་ཅིག་ར། Must ལབ་ཡ་དེ། དེ་ནས་make a colorful drawing ར། Color, colorful. ད་ཁ་ཅིག་ཚོ་help ལབ་ཡ་དེ་དང་color ལབ་ཡ་དེ་ཚང་མ་ཁོ་རང་ཚིག་ངོ་མ་དེ་བྱས་ར། དེ་སྒང་ལ་fuel ལབ་ཡ་དེ་སྣོན་པ་ཡིན་ན་ཨ་ནི་རོགས་པ་ཕན་ཐོགས་དང་ལྡན་པ་འགྲོ་ཅིག་ར། དེ་ནས་colorful ལབ་ཡ་དེ་ཨ་ནི་ག་ས་color ལབ་ན་ཁོ་རང་མིང་ཚིག་འགྲོ་ཆགས་དེ་རེད། དེ་ཡིན་ན་colorful ལབ་ཙམ་པ་ལ་ཁོ་ག་ཆགས་དེ་རེད། Adjective འགྲོ་ཆགས་དེ་ར། Help ལབ་ཡ་དེ་བྱ་ཚིག་ཆགས་དེ་རེད། Fuel ལབ་ཡ་སྣོན་པ་ཡིན་ན་ཁོ་རྒྱན་ཚིག་འགྲོ་ལ་འགྱུར་འགྲོ་རེད། དེ་བྱས་ཙང་make a colorful drawing ར། Drawing ལ་འགྲེལ་བཤད་རྒྱག་སོང་། རི་མོ་ག་རེ་ཚོན་ཁྲ་སྣ་ཚོགས་ལྡན་པ་དེ་འདྲ་ཅིག་བཟོས་ཤོག་ར། དེ་ནས་the puppy is a playful ར། ང་ཚོའི་རྒྱན་ཚིག་དེ་ཚོ་ང་ཚོ་འདུག་སེ་བྱས་ར། He is tall ལབ་ཆོག་ར། དེ་ནང་བཞིན་གྱི་the puppy is so playful ལབ་ཆོག་ར། ཁོ་རྒྱན་ཚིག་ནས་བསྒྱུར་ཚར། The play ལབ་ཡ་དེ་བྱ་ཚིག་ར། The puppy is so play ལབ་ཡ་ཡོད་མ་ར། བྱ་ཚིག་ལབ་ཡ་དེ་the puppy plays with its toys འགྲོ་ཡོད། ཁོ་རང་གི་རྩེད་ཆས་མཉམ་དུ་ལ་རྩེད་དེ་བཞག་འགྲོ་དེ་ཁོ་བྱ་ཚིག་ནང་བཞིན་བེད་སྤྱོད་བྱེད་དགོས་ར། བྱས་ཙང་འདི་playful ལབ་ཡ་དེ་སྣོན་པ་ཡིན་ན་ཁོ་རྒྱན་ཚིག་ལ་འགྱུར་དུས་ཙམ་པ་ལ་ཁོ་ཚིག་གྲུབ་ནང་བཞིན་ན་ཡང་ལོགས་ཀ་འགྲོ་བེད་སྤྱོད་བྱས་ཡོད་ར། Be careful while crossing the road ར། Care ལབ་ན་བྱ་ཚིག་ལ་ཆགས་འགྲོ་རེད། Careful ལབ་ན་རྒྱན་ཚིག་ལ་འགྱུར་འགྲོ་ར། ནི་be careful ལབ་ན་གཟབ་གཟབ་བྱེད་ཤོག་ག་དུས་སྐབས་ལ། While ལབ་ན་སྐབས་ལ་ར། Crossing the road. ལམ་ཨ་ནི་ཕ་ལམ་ཁ་གཅིག་ལ་བསྐྱོད་དུས་ཙམ་པ་ར། ལམ་རྒྱ་ལམ་འགྲོ་བརྗོད་པ་ཡིན་ན་ང་ཚོ་མོ་ཊ་དེ་ཚོ་སླེབས་ས་དེ་ཕ་ཕྱོགས་ཕྱོགས་ལ་ཕར་འགྲོ་ཡ་ཡིན་ན་ང་ཚོ་དེ་ལ་crossing ལབ་ར། རྒྱལ་ས་ཁག་དེ་འདྲ་ཡིན་ན་ང་ཚོ་དེ་འདྲ་མང་པོ་འགྲོ་གི་ཡོད། བྱས་ཙང་ཨ་ནི་ལམ་ཁ་འདི་ཕར་བསྐྱོད་དུས་ཙམ་པ་ལ་ཨ་ནི་གཟབ་གཟབ་བྱེད་ཤོག Join the two words to make one word. Look at the example. Join ལབ་ན་མཐུད་ཤོག The two words ཚིག་གཉིས་དེ་མཐུད་ནས་ག་རེ་བཟོ་རེད། To make one word ཚིག་གཅིག་བཟོས་ཤོག་ཚིག་གཉིས་མཐུད་ནས་ཚིག་གཅིག་བཟོས་རེད། Look at the example དཔེ་ལ་ལྟ་ཤོག་ལྟ་ཨ་ལ་ར། Example བྱས་དཔེ་ར། Look at the example དཔེ་ལ་ལྟ་ཤོག Peace plus full ད་འདི་full ལབ་ཡ་འདི་ཁོ་L གཉིས་འདུག་ཨ། སྤྱིར་བཏང་full ལབ་ན་ཅིག་ཁེངས་བསྡད་པ་དང་ཡོད་བསྡད་པ་འདྲ་ཞིག་ར་གོ་གི་རེད་བ། བྱས་ཙང་peaceful ལབ་ན་ནི་peace ད་ཞི་བདེ་དང་ལྡན་པ་འདྲ་གོ་གི་རེད་བ། ཡིན་ནའི་ཁོ་ཚིག་གཅིག་ལ་བསྒྱུར་དུས་ཙམ་པ་L གཅིག་དེ་བསུབ་དགོས་འདུག་ཨ། Peaceful L གཉིས་ཀ་དགོས་མ་རེད་ད། སྤྱིར་བཏང་full ལབ་ན་ཁེངས་བསྡད་པ་ར་གོ་ཆོག་ར། ཁེངས་བསྡད་པ་དང་ཡོད་བསྡད་པ། I am full ལབ་ན་ང་གྲོད་ཁོག་རྒྱགས་བསྡད་ཡོད་ལབ་ཡ་ཅིག་ར། དེ་འདྲས་ལ་གོ་ཆོག་ར། དེ་གཅིག་པ་གཅིག་རྐྱང་play plus full བྱས་པ་ཡིན་ན་playful ཡང་L གཅིག་མ་གཞི་མེད་ཡ་ཆགས་ཅིག་ར། Playful ལབ་ན་གཅིག་ག་རྩེད་མོ་རྩེ་ཡ་ལ་དགའ་དགའ་བོ་ཡོད་པ་འདྲ་བོ་ད་དེ་འདྲས་ལ་གོ་ཆོག་ར། Color plus full འདི་colorful ཡང་L གཅིག་མ་གཞི་མེད་ཡ་ཆགས། Careful དང་L གཅིག་ཕར་བསུབ། ར། Careful བྱས། དེ་ནས་hopeful། Hopeful ལབ་ན་རེ་བ་དང་ལྡན་པ། སྤྱིར་བཏང་hope ལབ་ན་རེ་བ་ལབ་རེད་བ། Hopeful ལབ་ན་རེ་བ་དང་ལྡན་པ། དེ་ནས་write five things you can do. ལྔ། ད་གནས་ཚུལ་ཡིན་ན་things ལབ་སྤྱིར་བཏང་ཅ་ལག་རང་ལ་གོ་ཡ་མེད་ཅེས་ཅིག་ག་རེ་ཡིན་ན་རང་སོ་སོ་དགའ་ཡ་ཡོད་པ་དེ་འདྲའི་སོ་སོ་བྱེད་ཐུབ་ཡ་ཡོད་རྒྱུ་དེ་འདྲའི་ལ་གོ་ཆོག་ར། དེ་འདྲའི་གི་ལྔ་བྲིས་ཤོག་སོ་སོ་you can do ལབ་ན་ཁྱེད་རང་བྱེད་ཐུབ་ཡ་ཡོད་རྒྱུ་གི་དངོས་པོ་ཡིན་ན་རེད། དངོས་པོ་རང་ལབ་ན་ཅིག་ལེན་པོ་མི་འགྱུར་ར་ཞིག་ད། སོ་སོ་བྱེད་ཐུབ་ཡ་གི་ཅ་ལག་ལབ་དགོས་རེད། སོ་སོ་བྱེད་ཐུབ་ཡ་གི་གནས་ཚུལ་ཡིན་ན་རེད། སོ་སོ་བྱེད་ཐུབ་ཡ་དེ་འདྲའི་ལྔ་བྲིས་ཤོག Start with I can. ག་ནས་འགོ་བཙུགས་རེད། ག་རེ་མཉམ་ག་ནས་འགོ་བཙུགས་ལབ་ན་start I can ལས་འགོ་བཙུགས་ཤོག་ར། སོ་དཔེ་དང་པོ་འདི་I can read. ང་ཀློག་ཐུབ་ཀྱི་ཡོད། I can write. ང་བྲིས་ཐུབ་ཀྱི་ཡོད། ད་འདི་ནས་རྒན་ལགས་ཁྱེད་ཚོ་བསམ་སྟངས་ཅིག་བྲིས་ད་ར། I can ཅིག I can མཉམ་དུ་ལ་བྱ་ཚིག་ཅིག་སྦྱར་རེད་ར། Read, write ག་རེ་བྱེད་ན་sleep ལབ་ན་འགྲིག་གི་རེད། ད་ཁྱོད་རང་བྱ་ཚིག་ག་རེ་བྱེད་ན་འགྲིག་གི་རེད། I cannot go out, but I can study. ར། ད་ད་ལྟ་ང་ཚོ་དེ་ག་རེ་ཕྱི་ལོགས་འགྲོ་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་ཡི་གེ་སྦྱང་ཐུབ་ཀྱི་འདུག་ར། གཅིག་པ་གཅིག་རྐྱང་ཡང་དེ་ནང་བཞིན་ཁ་ཤས་ཤིག cannot ལབ་དེ་མ་ཐུབ་པ་ལ་གོ་ཆོག་དགག་ཕྱོགས་ཆགས་འགྲོ་ར། Do དང་do not དང་can, cannot, was, wasn't, is, isn't ལབ་ཚང་མ་མཉམ་སྦྱར་གྱི་ཡོད་གོ། དེ་ནས་can give yourself a big star ར། ཁྱེད་རང་ལ་སྐར་མ་ཆེན་པོ་ཞིག་སྤྲད་ཤོག for being what you are. ག་རེ་ཆེད་དུ་ལ་སྤྲད་ཡོད་རེད། ཁྱེད་རང་being ལབ་ན་གནས་བསྡད་པ་ཡིན་པ་འདྲ་ཞིག་ལ་ར། Being what you are. ཁྱེད་རང་ག་རེ་ཡིན་རྒྱུ་དེ་ལ་ཨ་ནི་star ཅིག་སྤྲད་ཤོག for myself. ད་དེ་དེ་ལ་བྲིས་རོགས། ཨ་ནི་ང་རང་ཆེད་དུ་རང་ཡིན་ད་ལ། ད་གང་ལ་ང་ཚོ་མང་པོ་སྦྱངས་ཚར་བ། ཨ་ནི་ཏིག་ཙི་ཡར་རྒྱས་འགྲོ་རྒྱུ་འགྲོ་སོ་སོ་འཚོ་བ་ལེན་ན་ཨ་ནི་སོ་སོ་སོ་ལ་སྐར་མ་སྤྲད་ཡ་ཆེ།